ཨ་ཡ། ད་ཁ་སང་ང་ཚོ་སྒང་དེ་འགྲོ་ཚར་རེད་ར་དེ། ཨ་ནི། འགྲོ་ཚར་རེད། འགྲོ་ཚར་རེད། གནའ་སྔ་མོ་ནོར་བུ་གླིང་ག་ཟེར་བའི་ཕོ་བྲང་ཞིག་ཡོད་པ་དེའི་ནང་ན་གྲྭ་པ་ཆུང་ཆུང་ཞིག་དང་དགེ་རྒན་ཞིག་ཞབས་ཞུ་བ་ཅིག་ཡོད་པ་རེད་ཟེར་ར། ད་གཉིས་པ་དེ་ཡིན་ད། ད་དེ་ནས་གཉིས་པ་དང་གསུམ་པ་དེ་ཚོ་ཀློག་ར། དང་པོ་ངས་གཅིག་ཀློག་ཨ་ནི་ཁྱེད་རང་ཚོ་གི་དེའི་རྗེས་ལ་ཡང་བསྐྱར་ཀློག་ཡ་ཡིན་ད། འོ་ལགས་སོ། ཨ་ནི་ད་ང་ཀློག་གི་ཡིན་ད། ཉ་གི་གུ་ཉི་མ། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེས། ད་ཡང་བསྐྱར་གཅིག་ཀློག་ཡིན་ད། ཉ་གི་གུ་ཉི། མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། ཁ་ས། ཞ་གི་གུ་ཞི་ག་ཞིག་ལ། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེས། ད་སྦྱོར་ཀློག་ཐེངས་མ་གསུམ་པ་དེ་རྒྱག་གི་ད། སྤྱིར་བཏང་ཁྱོད་ཚོ་ཚང་མ་ཤེས་ཀྱི་ཡིན་ནའི་ད་ཁོ་མང་ཙམ་ཀློག་པ་ཡིན་ན་སོ་སོ་ལ་ཡ་ག་རེ་ཡིན་ནའི་ལས་སླ་རུ་འགྲོ་ཡ་ད་ཨ་ནི་ཕན་ཐོགས་ཆེ་ཡོད་རེད། འོ་དེ་སོང་ཙང་ཨ་ནི་མང་པོ་ང་ཚོ་ཀློག་ཡ་དེ་གལ་ཆེན་པོ་རེད་ར། ཉ་གི་གུ་ཉི། མ། ཞ་གི་གུ་ཞི་ག་ཞིག་ལ། ཞ་གི་གུ་ཞི། མ་གི་གུ་མི། ཁ་ས། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་འོག་སུ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཆུ་ང་ཆུང་། ད་འགྲེང་བུ་དེ། ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེས། ད་འདི་འོག་ཏུ་ཀློག་གིན་ད། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ་ས་བས། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེར། ན་འགྲེང་བུ་ནེ། ཙ་ན་རོ་ཙོ། ལ། བ་ཡ་བཏགས་བྱ། མ་ས་བྱམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱས། ན་ས་ནས། ཟ། མ། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཨ། བ་ན་རོ་བོ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། ག་འོག་ས་ཞབས་ཀྱུ་སུ་ང་བསུང་། ར་ན་རོ་རོ་ག་ས་རོགས། ཞ་འགྲེང་བུ་ཞེ་ས་ཞེས། བ་འོག་ཤ་ད་བཤད། པ་ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོས། ད་འོག་ག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་ངང་། ཨ་ན་རོ་ཨོ་མ་ཨོམ། མ། ན་གི་གུ་ནི། པ་ད་པད། མ་འགྲེང་བུ་མེ། ཧ་ཞབས་ཀྱུ་ཧུ་ང་ཧུང་། ཞ་འགྲེང་བུ་ཞེ་ས་ཞེས། འ་འོག་ད་ན་རོ་འདོ་ན་འདོན། པ། ར་འགྲེང་བུ་རེ་ད་རེས། ད་འགྲེང་བུ་དེ། ན་ས་ནས། ག་ར་བཏགས་གྲ་འོག་སུ་གྲྭ། བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་གི་གུ་གི། ས་འགྲེང་བུ་སེ་མ་ས་སེམས། ལ། འ་འོག་ད་གི་གུ་འདི་ས་འདིས། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ། འ་གི་གུ་འི། ཁ། ལ། ཉ་ན་ཉན། ན་ས་ནས། མ། ན་གི་གུ་ནི། འ་འོག་ད་ན་རོ་འདོ་ན་འདོན། ན། ང་། ན་གི་གུ་ནི། ཁ་ན་རོ་ཁོ། འ་གི་གུ་འི། འ་འོག་ད་ག་བདག་པ་ན་རོ་པོ། ང་ན་རོ་ངོ། མ། ཡ་གི་གུ་ཡི་ན་ཡིན། པ་ས་པས། ཅ་གི་གུ་ཅི། ལ། མ་གི་གུ་མི། འ་འོག་ད་ན་རོ་འདོ་ད་འདོད། བ་འོག་ས་མ་ས་བསམ། འོ་དེ་འདྲ་བྱས་ད་དེ་མང་པོ་ཞིག་འདུག་ར། ད་དང་པོ་དེ་འདི་ཡིན་ད། ད་མཉམ་དུ་ཅིག་བསྡོམས་ན་ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ། ཁ་ས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨ་ནི། ཁ་སང་སྔོན་མ་གང་ལ་གོ་ར་ཡོད་རེད་ཟེར་ན་ཨ་ནི། སྒྲུང་གི་མགོ་དེ་ག་རེ་ལབ་ན་ཨ་ནི་ནོར་བུ་གླིང་ག་ཟེར་ཕོ་བྲང་ཅིག་ནང་ལ་ཡ་ཨ་ནི་གྲྭ་པ་ཆུང་ཆུང་ཞིག་དང་ཨ་ནི་དགེ་རྒན་ཞིག་ཡོད་རེད་ཟེར་ལབ་ར། འདི་གི་གཡོག་པོ་ཅིག་ཡོད་རེད། ཞབས་ཞུ་བ་ཟེར་ན་གཡོག་པོ་བྱས་འདི་གས་ཅིག་ཡོད་རེད། ད་ཉི་མ་གཅིག་ཟེར་དུས་ཙམ་པ་ལ་ཡ་ཨ་ནི་ག་འདྲ་ཟེར་ལབ་ར། ད་ང་ཚོས་ཨིན་ཇི་ནང་one day ལབ་ཀྱི་ར། ད་ད་ལྟ་དེ་ལ་ཉི་མ་གཅིག་ལ། ཉི་མ་ཞིག་ལ་ཟེར་དུས་ཉི་མ་གཅིག་ལ་ཟེར་དེ་ལབ་ར། ཨ་ནི་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨ་ནི་མི་གཞན་པ་གཅིག་གིས་ཨ་ནི་གྲྭ་པ་ཆུང་ཆུང་སྐུ་ཞབས་ཆུང་ཆུང་ཞིག་ཡོད་ར། འོ་དེ་ལ་ཡ་ཨ་ནི་ནེ་ཙོ་དེ་འདྲ་ཞིག་སྤྲད་པ་རེད་ལབ་ར། ཕུལ་བ་རེད་ཟེར་ན་ཞེ་ས་རེད་ར། ཕུལ་བ་རེད། ཨ་ནི་འོ་དེ་ལ་ཡ་ཨ་ནི་ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་ནི་ཉི་མ་རེ་རེ་ལ་ཡ་ཨ་ནི་དེ་གཡོག་པོ་བྱོས་ར། ད་ཁོ་ཚོ་ནང་གི་མི་ཚང་དེ་གི་གཡོག་པོ་དེ་གིས་ཨ་ནི་ནེ་ཙོ་དེ་ལ་ཡ་ཁ་ལག་སྤྲད་བྱས་ཨ་ནི་དེ་བྱས་རེད། གཡོག་པོ་རྒྱུགས་རེད། ཁོ་ལ་ཡ་ཡག་པོ་བྱས་རེད། ཁ་ལག་དེ་འདྲ་སྤྲད་བྱས་རེད། ཨ་ནི་ནེ་ཙོ་ག་ས་ཨ་བོ་ནེ་ཙོ་མ་ཎི་གསུང་རོགས་ཟེར། ཨ་ནི་དེ་འདྲ་བྱ་ཞིག་ཡོད་ར། བྱ་ཨ་བོ་ནེ་ཙོ་ལབ་ཞིག་དེ་ལ་ནེ་ཙོ་ལབ་ཞིག་དེ་ལ་ནེ་ཙོ་ལབ། པེ་རོཊ་ལབ་ཞིག་འོ་དེ་ར། འོ་དེ་ལ་ཡ་ཨ་ནི་ཁྱེད་རང་གིས་མ་ཎི་ཞིག་འདོན་དང་གསུངས་ཟེར་ན་ད་ང་ཚོ་ལབ་དང་ཟེར་ཆོག་ར། སྐད་ཆ་བཤད་མ་སྐད་ཆ་གསུངས་ཟེར་ན་ཞེ་ས་ར་བ། ཨ་ནི་སྐད་ཆ་ཅིག་བཤད་རོགས་གྱིས་ལབ་ར། ད་མ་ཎི་ཅིག་ལབ་རོགས་གྱིས་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་རོགས་གྱིས་ད་ཟེར་ལབ་ར། ཞེས་བཤད་པ་ན། དེ་འདྲ་ཞིག་ལབ་དུས་ཞེས་བཤད་པ་ན། ནེ་ཙོས་དགའ་སྤྲོའི་ངང་། ཨ་ནི་ནེ་ཙོ་གི་དགའ་པོ་དགའ་སྤྲོའི་ངང་ཟེར་ན་ཨ་ནི་དཔེ་དགའ་ཐག་ར་ཆོད། དཔེ་དགའ་པོ་བྱུང་ནས་ཟེར་ལ། ཞེ་དྲག་དགའ་པོ་བྱུང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞེས་འདོན་པ་རེད། འདོན་པ་ཟེར་ན་ཨ་ནི་མར་སྐྱོར་བ། ལབ་པ་ལབ་པ། ཧ་གོ་སོང་། འོ་དེ་འདྲས་ལབ་རེད་བྱས། མ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་པ་རེད་ལབ་རེད། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ང་ནི་ཁོའི་བདག་པོ་ག་ས་དེ་འདི་ལབ་པ་རེད། ད་ངས་མང་པོ་མ་ལབ། དེ་ནས་དེ་རྗེས་ལ་ལབ་རེད། རྗེས་དེ་ལ་ཡ། ཨ་ནི་གྲྭ་པ་ཆུང་ཆུང་འདི་གི་སེམས་ལ། གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན་ཟེར། འདི་གིས་ཁོ་རང་ལ་ཡ་ཁ་ལག་སྤྲད། ཨ་ནི་རོགས་པ་བྱས། གཡོག་པོ་རྒྱུག་བྱེད་མཁན་འདི་གིས་ཨ་ནི་ཁ་ལ་ཉན་པོ་བྱེད་ཀྱི་ཡོད་ན། ཡོད་པ་ཡིན་ན། ཨ་ནི་ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདུས་སམ། ཨ་ནི་ང་ཁོ་རང་གི་བདག་པོ་དངོས་གནས། ངའི་བདག་པོ་དངོས་གནས་རྒྱག་མཁན་དེ་ཁོ་རང་ལ་རོགས་པ་དངོས་གནས་བྱེད། ཁོ་རང་ནང་ལ་ཉར། དངོས་གནས་དང་པོ་དང་པོ་བདག་པོ་རྒྱག་མཁན་དེ་ཨ་ནི་ཁོ་རང་ང་རེད་བ། གཡོག་པོ་དེ་མ་རེད། ཨ་ནི་ངས་ཉར་རེད་བ། བྱས་ཙང་ཨ་ནི་ང་ལ་ད་ཨ་ནི་ད་ག་ཟེར་དགོས་རེད། མི་འདུས་པ་ག་ས་དེ་ལ་ད། ང་ནི་ཁོའི་བདག་པོ་ཡིན་པས་ཅི་ལ་མི་འདུས་སམ། ཨ་ནི་མི་འདུས་པ་ཟེར་ན་ཅི་ད་འདོད་པ་མེད་མགྱོགས། སོ་སོ་གི་ག་ལབ་དགོས་རེད། དགའ་བོ་མེད་མགྱོགས། ཨ་ནི་ག་རེ་བྱས་ནས་ཨ་ནི་འདོད་པ་མེད་ཡིན་ན་བསམ་མེད། ད་འདི་དྲི་བ་འདྲ་བོ་ཅིག་རེད་ར། འོ་དེ་འདྲ་རེད། འོ་ལགས་སོ། ད་དེ་འདྲ་སོང་ད་ཡ་ཨ་ནི་ང་ཚོ་དང་པོ་འདི་ཡིན་ད། ག་རེ་ཟ། བསྡུས་ཀློག་ག་ས་སྦྱོར་ཀློག་ཅིག་བརྒྱབ། ཨ་ནི་དེ་རྗེས་ལ་ཡ་ཨ་ནི་བསྡུས་ཀློག་བརྒྱབ། ཨ་ནི་ང་ཚོ་ནེག་སི་ཅིག་ར་འོ་ར། རེད། ཡ་ཡ། ཨ་ནི་དང་པོ་འདི་ཡིན་ད། ག་རེ་ཟ། བསྟན་འཛིན་དབྱངས་སྐྱིད་ཡིན་ད། ཡ་ཡ། གཞན་པ་སྐད་བཀག་ཞོག་ལོ། སོ་སོ་སོ་སྐད་བཀག་ཞོག། ཡ་དབྱངས་སྐྱིད་ལ་ཀློག་ད། ད་ཁྱེད་རང་ཀློག་ད། དེ་ནས་མ། ཉ་གི་གུ་ཉི། མ་ཞབས་ཀྱུ་ཞུ་ད་ཞུས། མ་གི་གུ་མི། ཞབས་ཀྱུ་ཞུ་ད་ཞུས། སྐད་ཆེ་ཙམ་རྒྱབ་ད་གོ་གི་མི་འདུག། ག་གི་གུ་གི། ཀ་ར་བཏགས་ཀྲ་གི་ཀྲ། ཝ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ལ་འགྲེང་བུ་ལེ། ལ། ང་འགྲེང་བུ་ངེ། ཏ་ར་བ་ཏོ། ཞ་གི་གུ་ཞ་ཞུས། ཁ་ཞབས་ཀྱུ་ཁུ་ལ་ཁུལ། ཝ། ར་འགྲེང་བུ་རེ་ད་རེད། ཨོ་ཁེ། ད་མཉམ་དུ་ཅིག་ཡི་གེ་མཉམ་དུ་ཀློག་ད། ཚང་མ་མཉམ་དུ་ཅིག་ཀློག་ད། ཁ་ཞི་ལ། མི་ཤི། གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་འཕུར་བ་རེད། ཨོ་ད་དེ་ཞིག་ད་ཁྱེད་རང་གིས་དེ་འདྲ་ལབ་སོང་། མི་ཤི་ཟེར་སོང་། མི་ཤི་ཟེར་དེ་འདྲ་མ་རེད། ཉི་མ་བྱས་ཤིག་ལ། ཉི་མ་ཞིག་ལ། མི་ཞིག་གིས་ཟེར་ལབ་འོ་ད། མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཨོ་ཡག་པོ་ཀློག་སོང་། འགྲིག་སོང་། ཐུགས་རྗེ་ཆེ། ད་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་བློ་ལྡན། འདི་ཀློག་ཤོག་མགྱོགས་པོ་ཀློག་ཤོག་ཁྱེད་རང་། ཉ་གི་གུ་ཉི། མ་ཞབས་ཀྱུ་ཞུ་ག་ཞུགས་ལ། མ་གི་གུ་མི། ཞབས་ཀྱུ་ཞུ་ག་ཞུགས། ག་གི་གུ་གི་ས་གིས། ག་ར་བཏགས་གྲ་བ་གཟུགས་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག། ཕ་ཞབས་ཀྱུ་ཕུ་ལ་ཕུལ་བ། ར་འགྲེང་བུ་རེ། ར་འགྲེང་བུ། ར་འགྲེང་བུ་རེ་ད་རེད། ཨོ་ཡ། ད་མཉམ་དུ་ཀློག་ད། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནས་ཚོ་ཞིག་ཕུལ་བ་རེད། ཨོ་དེ་དེ་འདྲས་སུ་ལོག་ད། ཉི་མ་ཞིག་གིས། ཉི་མ་ཞིག་ད་ལྟ་ཉི་མ་ཞིག་ལ་ཟེར་དོ། ཉི་མ་ཞིག་ལ་བྱས། མི་ཞིག་གིས་ལ། མི་ཞིག་གིས་འདི་འདྲས་མ་རེད་ལོ། མི་ཞིག་གིས། གྲྭ་བ་ཆུང་ཆུང་དེ་ལ་ནས་ཚོ་ཞིག་ཕུལ་བ་རེད། ད་ལྟ་ནི་ཁྱེད་རང་གི་ཀློག་ཀློག་བྱས་ན། ཉི་མ་ཞིག་ལ་ཟེར་ཏག་ཏག་འགྲིག་སོང་ར། མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནས་ཚོ་ཞིག་ཕུལ་བ་རེད་ཟེར་ན། ཨ་ནི་ཕར་ཕྱོགས་དེ་གི་ཡག་པོ་གོ་གི་མ་རེད་ད་སྐད་ཆ། ཡི་གེ་ཀློག་དུས་ཙམ་པ་ཨོ་ཁོ་རང་གི་བོད་ཡིག་ཀློག་ཟེར་དེ་ལས་དོན་དག་ག་རེ་ལབ་སོང་། ཁོ་རང་གི་སྒྲུང་འདྲ་པོ་བཤད་ཀྱི་ཡོད་ན་སྒྲུང་འདི་ཀློག་གི་ཡོད་ན་སྒྲུང་འདི་གི་དོན་དག་ག་རེ་རེད་འདུག་བསམ་ས་ཡོད་ར། ཁོ་རང་ཡི་གེ་ཡག་པོ་བྱས་བྱས་ཨ་ནི་སྒྲ་གསལ་པོ་བྱས་ཀློག་པ་ཡིན་ན་ཕར་ཕྱོགས་མི་དེ་གི་ལམ་སང་ཧ་གོ་གི་རེད། ཨོ་ཁོ་གི་མི་ཡི་གེ་འདྲ་པོ་འདི་ཀློག་གི་འདུག་འདི་དོན་དག་འདྲ་པོ་སྒྲུང་འདྲ་པོ་འདི་འདྲ་ཞིག་ཡིན་ས་རེད་ཟེར་བྱས་ར། འོ་འདི་འདྲ་ཧ་གོ་ཧ་གོ་ས། ཉི་མ་ཞིག་ལ་ཟེར་མ་ལབ་བྱས། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནས་ཚོ་ཞིག་ཕུལ་བ་རེད། ཨོ་ཁེ། ཡ་ཐུགས་རྗེ་ཆེ། ད་དེ་ལ་ཡིན་ད། བསྟན་འཛིན་བྱམས་བརྩེ་ཡིན་ད། ལགས། བསྟན་འཛིན་བྱམས་བརྩེ་ཀློག་ཤོག་ཨ། ཉ་གི་གུ་ཉི་མ་ཉིན། ཞ་གི་གུ་ཞི་ག་ག་འདྲ་ག་འདྲ་ཟ། ཉ་གི་གུ། ཉ་གི་གུ་ཉི། ད་ཀློག་ཀློག་ཉི་མ། མཉམ་དུ་ཀློག་མོ། སྔོན་ལ་སྦྱོར་ཀློག་རྒྱབ་ད། ཆ་ཚང་སྦྱོར་ཀློག་རྒྱབ་ད། ཉ་གི་གུ་ཉི་མ། ཞ་གི་གུ། ཞ་གི་གུ་ཞི་ག་ཞིག་ཤ་མ་རེད་ད། འདི་ག་རེད། ཡི་གེ་འདི་ག་རེད། ཡི་གེ་འདི། ཤ། འདི་ཤ་མ་རེད་ད། ཞ། ཞ། མགོ་ལ་ཡ་གོན་ཡ་ཞྭ་མོ་རེད་བ། ཞྭ་མོ་ལབ་ཀྱི་རེད་མ་གཏོགས་ཤ་མོ་ལབ་ཀྱི་མ་རེད། འོ་དེ་རེད་ད། ཞྭ་མོ་ཟེར་ཞྭ་རེད་བ། ཞ་གི་གུ་ཞི་ག་ཞིག་ལ་ཟེར་ལབ་པ་རེད་ད། ཞིག་ལ་ཟེར། ནི། མ་གི་གུ་མི། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། བ། ག་རེ་ག་རེ། ག་གི་གུ་གི་ས་གིས་ནི། ག་ར་བཏགས་གྲ་བ་སུ་གྲྭ། བ། གྲྭ། ཞབས་ཀྱུ་ཞུ་ང་ཞུང་། གྲ་ཞབས་ཀྱུ་ཞུ་ང་ཞུང་། ད་འགྲེང་བུ་དེ། ལ། ན་གི་གུ་ན་འགྲེང་བུ་ནེ། ཅ། ཙ་ན་རོ་ཙོ། ཞ་གི་གུ་ཞི་ག་ཞིག་ཕ། ཞབས་ཀྱུ་ཕུ་ལ་ཕུལ། བ། ཕ། ཕ་ཞབས་ཀྱུ་ཕུ་ལ་ཕུལ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་ཀློག་ད། ཉི་མ། ཉི་མ་མ་རེད་ད། ཉི་མ་ལབ་པ་རེད། ཉི་མ། ཞིག་ལ། ཞིག་ལ། ཉི་མ་ཞིག་ལ། ཉེ། ཞིག་གིས། གྲྭ། བ། གྲྭ་བ་ཟེར་ལབ་རྒྱུ་མ་རེད། གྲྭ་བ། གྲྭ་བ། ཆུང་ཆུང་། དེ་ལ། ན། དེ་ལ་ནི། ནས། ནས་ཚོ་ཟེར་འདྲ་ལབ་ཡོད་མ་རེད་ད། ནས་ཚོ། ནས་ཚོ། ཞིག་ཕུལ། ཞིག་ཕུལ་བ། མ་རེད། ཞིག་ཕུལ་བ་རེད་ཟེར། གཅིག་ཉན་ཨ། ངས་མཉམ་དུ་ཅིག་ཀློག་ཁྱེད་རང་ཉན་ཨ། ཁྱེད་རང་གི་ཀློག་སྟངས་དང་ངའི་ཀློག་སྟངས་ག་རེ་ཁྱད་པར་འདུག་ཅིག་ལྟ། གལ་མ་རེད། ཁོ་ག་ལེ་ག་ལེ་མཉམ་དུ་སྦྱང་ཆོག་གོ་ར། གལ་མ་རེད། ང་ཚོ་ཡི་གེ་དང་པོ་རེ་རེ་ཡི་གེ་ཡིན་རེ་རེ་ངོ་ཤེས། དེ་ནས་མཉམ་དུ་གཅིག་དང་གཉིས། དེ་ནས་གསུམ། དེ་འདྲ་མཉམ་དུ་སྦྱར་བྱས་ནས་ཤེས་སོང་ན་ནི་ཡག་པོ་ཡོད་ར། དང་པོ་ཡག་པོ་ཅིག་ཉན་ཨ། ཉི་མ་ཞིག་ལ་མི་ཞིག་གིས་གྲྭ་བ་ཆུང་ཆུང་དེ་ལ་ནས་ཚོ་ཞིག་ཕུལ་བ་རེད། ད་ ཁྱེད་རང་ནང་བཞིན་མ་ཉིམ་བྱས་དེ་འདྲ་ཁྱེད་རང་དེ་འདྲ་ཀློག་དང་ངས་ཀྱི་ལན་འདེབས་བྱས་ན། ཉི་མ་ཟེར་ལབ་དང་ཉི་མ་ཞིག་ལ་ཟེར་ལབ་དང་དེ་འདྲའི་ག་རེ་ཟེར་ང་ཚོ་ཨིན་ཇི་ཡོད་ར་ཕྱི་རྒྱལ་མི་རིགས་ཡོད་ར་ཁོང་ཚོ་གི་བོད་པ་དེ་འདྲའི་ལབ་དང་བོད་སྐད་རྒྱབ་དུས་ཙམ་པ་དེ་འདྲ་རྒྱག་གི་རེད་ད། ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དེ་འདྲ་ལབ་གི་རེད་ད། དེ་འདྲ་མ་ཡིན་པ་ནང་བཞིན་བྱས་དེ་འདྲ་མ་ལབ་བྱས་ཡ་ཡི་གེ་ཀློག་དུས་ཙམ་པ་སྐད་ཆ་བཤད་དུས་ཙམ་པ་ག་རེ་ཡིན་ནའི་ལས་མཉམ་དུ་ལས་ཨ་ནི་ཚིག་དེ་ཁོ་མཉམ་དུ་མཉམ་དུ་སྦྱར་ཡ་བྱོས་ར། འོ་དེ་གལ་ཆེན་པོ་ཡོད་རེད། དེ་འདྲ་ཡག་པོ་ཉན་ཡ་ལོ། ཉི་མ་ཞིག་ལ་ཟེར་ལབ་ད། ཉི་མ་ཞིག་ལ། མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། དེ་ལ། དེ་ལ། ནེ་ཙོ་ཞིག་ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། ཨོ། དེ་དོན་དག་ག་ལ་རེད། ཨ་ནི་ཉི་མ་ཞིག་ལ་དུས་ཉི་མ་གཅིག་ལ། ཉི་མ་ག་རེ་ཡིན་ནི་གཅིག་ལ་ཡ། ཨ་ནི་མི་དེ་གིས་ཨ་ནི་མི་གཅིག་གིས་ཉི་མ་གཅིག་ལ་མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ལ་ཡ། ཨ་ནི་ནེ་ཙོ་ཞིག་ཕུལ་བ་རེད་ཟེར་ན་སྤྲད་པ་རེད། དོན་དག་འདི་ལ་འོ་ར། ཡ་ཡ་ད་འགྲིག་སོང་། དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཟླ་ནོར། ཉི་མ་ཞིག I mean ཉ་གི་གུ་ཉི་མ། ཤ་གི་གུ་ཤི། ཉ་གི་གུ་ཉི་མ་ཉི་མ། ཤ་གི་གུ་ཤི་ག་ཉ་གི་གུ་ཉི་མ་ཉི་མ་ཟེར་ག་འདྲ་སེ་ཀློག་གི་ཡིན། ཉ་གི་གུ་ཉི་མ་ལ་ཉི་མ་ལ་འོ་ད། Okay ཉ་གི་གུ་ཉི་མ་ཉི་མ། ཤ་གི་གུ་ཤི་ག་ཞིག་ལ། མ་གི་གུ་མི་ཤ་གི་གུ་ མ་འ་གི་གུ་འི་ག་དོ། མ་གི་གུ་མི་ཤ་གི་གུ་ཤི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་བ་ས་གྲྭ་བ། ཅ་ཞབས་ཀྱུ་ཅུ་ང་ཅུང་། ཅ་ཞབས་ཀྱུ་ཅུ་ང་ཅུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཚ་ན་རོ་ཚོ་ནེ་ཚོ། ཤ་གི་གུ་ཤི་ག་ཤིག་པ་ཞབས་ཀྱུ་པུ་ལ་པུལ། བ། པ་ཞབས་ཀྱུ་ཕུ་ལ་ཕུལ་རེད་ད། པ་ཞབས་ཀྱུ་མ། པ་ཞབས་ཀྱུ་ཕུ་ལ་ཕུལ། ར་འགྲེང་བ། ར་འགྲེང་བུ་རེ་ད་རེད། ཨོ་ད་མཉམ་དུ་ཀློག་ད། ཉི་མ་ཞིག་ལ་མི་ཞིག་གིས། མི་ཞིག་གིས་མ་ད་མི་ཞིག་གིས། མི་ཞིག་གིས། གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཧ་གོ་ས་འདི་དོན་དག་ཧ་གོ་ས། ཧ་གོ་ས། ཧ་གོ་སོང་། ག་རེ་ལབ་སོང་། ག་རེ་ལབ་སོང་། དོན་དག་ཧ་གོ་ན་ག་རེ་ལབ་སོང་། བོད་སྐད་ལབ་ཤེས་ཀྱི་འདུག་གས། ཨ་ནི་དབྱིན་ཇི་ནང་ཅིག་ལབ་དང་ཁྱེད་རང་། ཨོ་དོན་དག་དེ་ངས་ད་ལྟ་ལབ་སོང་། ཉི་མ་ཞིག་ཉི་མ་ཞིག་ལ་ཟེར་ན་ཉི་མ་གཅིག་ལ། མི་གཅིག་གིས་གྲྭ་པ་ཆུང་ཆུང་དེ་ཡ་ནེ་ཙོ་ཅིག་སྤྲད་པ་རེད་ལབ་རེད། ཧ་གོ་ས། ནེ་ཙོ་ལབ་ན་ཨ་ནི་པེ་རོཊ། པེ་རོཊ་ཅིག་སྤྲད་པ་རེད། ཡ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། ད་འདི་ཡིན་ད། བསྟན་འཛིན་མཚུར་ཕུ། ཉ་གི་གུ་ཉི་མ། ཤ་གི་གུ་ཤི་ག་ཞིག་ལ། ལ། མ་གི་གུ་མི། ཤ་གི་གུ་ཤི་ག་ཞིག་ག་གི་གུ་གི་ས་གིས། ག་ར་བཏགས་གྲ་བ་ས་གྲྭ། ག་རེ་ཟ་ག་འདྲ་ཟ། ག་ར་བཏགས། ག་ར་བཏགས་གྲ་བ་ས་གྲྭ། བ། ཅ་ཞབས་ཀྱུ་ཅུ་ང་ཅུང་། ཅ་ཞབས་ཀྱུ་ཅུ་ང་ཅུང་། ད་འགྲེང་བུ་དེ་ལ། ན་འགྲེང་བུ་ནེ། ཚ་ན་རོ་ཚོ་ང་ཚོང་། དེ་ག་རེ་རེད། ཡི་གེ་འདི་ག་རེ་རེད། ར་ཙ་བཏགས་རྩ་ན་རོ་རྩོ་ང་རྩོང་། No, ར་ཙ་མ་རེད་མ་རེད། བཏགས་རྩ་ན་རོ་རྩོ། ཙ་ན་རོ་རྩོ་རེད་ད། ར་ཙ་བཏགས་རྩ་ན་རོ་རྩོ་མ་རེད་ད། ཙ་ན་རོ་རྩོ། ཤ་གི་གུ་ཤི་ག་ཤིག་པ་ཞབས་ཀྱུ་པུ་ལ་པུལ། བ། ར་འགྲེང་བུ་རེ་ད་རེད། ད་མཉམ་དུ་གཅིག་ཀློག་ད། ཉི་མ་གཅིག་ལ་མི་གཅིག་གིས་ མི་ཞིག་གིས། མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནི། དེ་ལ་མ་རེད། དེ་ལ། དེ་ལ་ནི། ནེ་ཙོ། ནེ་ཙོ་ཞིག་ཕུལ་བ་རེད། ཕུལ་བ་རེད། ཕུལ་བ་རེད། ཨོ་ཡ། ཡག་པོ། ཡ་ཡ། དེ་དང་ཉི་མ་ཞིག་ལ་མི་ཞིག་གིས་གྲྭ་པ་ཆུང་ཆུང་དེ་ལ་ནེ་ཙོ་ཞིག་ཕུལ་བ་རེད། ཡ་ཡ། ད་དེ་ནས་ཕྲུ་གུ་གཞན་པ་ཅིག་ད་ཡ། ཁོ་རང་ལག་པ་བརྐྱངས་འདུག་ག་རེ་ཟ། བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་འདི་ཡིན་ད། ད་འོག་དེ་ཀློག་ཤོག་ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། ས་བ་སབ། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེད། ན་འགྲེང་བུ་ནི། ཚ་ན་རོ་ཚོ་ལ། བ་ཡ་བཏགས་བྱ། མ་ས་བྱམས། ས་ཀ་བཏགས་སྐ། ཡ་བཏགས་སྐྱ། ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱིས། ན་ས་ནི་ཟ། ན་ས་ནས། ན་ས་ནས། ན་ས་ནས་ཟ། མ། ས་བཏགས་སྤ་ར་སྤྲ་ད་སྤྲད། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འ། བ་ན་རོ་བོ། ན་འགྲེང་བུ་ནི། ཚ་ན་རོ་ཚོ། མ། ན་གི་གུ་ནི། ག་ས་ཞབས་ཀྱུ་གསུ་ང་གསུངས། ར་ན་རོ་ག་རོག་ར་ན་རོ་རོ་ག་རོག་རེད་པས། ར་ན་རོ་ག་ས། ར་ན་རོ་ག་ས་རོག་ཞ་འགྲེང་བུ་ཞེ་ས་ཞེས། བ་ཞ་ད་བཞད། པ། ན། ན་འགྲེང་བུ་ནི། ཚ་ན་རོ་ཚོ་ས་ཚོ། མ་རེད་མ་རེད། འདི་ག་རེད། ཡི་གེ་འདི་ག་རེད། ཁྱེད་རང་ཚ་ན་རོ་ཅིག་ལབ་བསྡད་འདུག་འདི་ག་རེད། ཡི་གེ་ཚ་རེད་ཙ་རེད། ཙ། ཨ་ནི། ཙ་ན་ཙོ་ས་ཙོ། ད་ག་དགའ། ས་བཏགས་སྤ་ར་སྤྲ། ན་རོ་སྤྲོ་འ་སྤྲོ། ང་ག་འདྲ་ཟེར། ས་བ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་འ་སྤྲོ་ཟེར་ག་འདྲ་ཟེར་ལབ་ཡིན་པས། ས་བ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། འ་གི་གུ་འི་ཟེར་ལབ་པ་རེད་ད། ས་བ་བཏགས་སྤ་ར་སྤྲ་ན་རོ་སྤྲོ། འ་གི་གུ་འི། ང་ང་། ཨ་ན་རོ་ཨོ། མ། ན་གི་གུ་ནི། པ། དེ་འདྲ་ཟེར་ལོ། པདྨས་ཟེར། པ་དང་པད་མ་འགྲེང་བུ་མེ། པདྨས། པདྨས་ཧཱུྃ་བྱས། ཧ་ཞབས་ཀྱུ་ཧུ་འ་ཧཱུྃ་བྱས། ཨ་ནི་དེ་ནི། ཨ་པ་ཆུ་དང་། ཨུ་ནི། ཡི་གེ་བརླགས་སོང་། དེ་ནི་འགོ་ར། གཅིག་ད་ཟེ་གཅིག་ཆགས་སོང་། ད་ཟེ་ང་སེང་ཆུ་སོང་། དེ་ནི་ང་སེང་ཅིང་གི་དེ་འདྲ་ཆགས། དེ་ནི་འགོ་ཡིན་ན་དེ་ནི་འགོ་ནི། ཅི་དེ་ཡིན་ན། ཨ་དེ་རེད། དེ་རེད། ད་ཟེ་ང་སེང་ཡང་ན་ཡོང་གི་མི་འདུག་ཞ་འགྲེང་བུ་ཞེ་ས་ཞེས། ད་ན་དོ་ན་དོན། པ། ར་འགྲེང་བུ་རེ་ད་རེད། ད་འགྲེང་བུ་དེ། ན་ས་ཞབས་ནི། ག་ར་གྲ་འོ་ཟ་གྲྭ། བ། ཆུང་། ཆ་ཞབས་ཆུ་ང་ཆུང་། ཆ་ཞབས་ཆུ་ང་ཆུང་། ག་གི་གུ་གི། ས་འགྲེང་བུ་སེ། ས་འགྲེང་བུ་སེ་མ་ས་སེམས། ལ། ད་གི་གུ་དི་ས་དེ། ཞ་བ་ས་ཞབས། ཞ་ཞབས་ཀྱུ་ཞུ། བ་གི་ཁ་ལ། ཉ་མ་ཉམ། ནི། ཉ་ན་ཉན། ན་ས་ཞབས་ནི། མ། ན་གི་གུ་ནི། ད་ར་ད། ད་ར་ད་ན་དོ་ན་དོན། ན། ང་། ན་གི་གུ་ནི། ས་བ་གི་སི། ད་ག་བདག་པ་ན་པོ། ང་ན་རོ་ངོ་། མ། ཡ། ཡ་གི་གུ་ཡི་ན་ཡིན། པ་ས་ཞབས་པི། ཅ་གི་གུ་ཅི། ལ། མ་གི་གུ་མི། ད་ན་དོ་ད་དོད། ས་མ། ས་མ་ས་སམ། ཨོ་ཁེ། ཡག་པོ་ཀློག་སོང་། ཡ་ཡ། སྤུ་གུ་གཞན་པ་དེ་ཚོ་ཀློག་རྒྱུ་དེ་ཚོ་དང་ཀློག་ཚར་རྒྱུ་དེ་ཚོ་གི་ཡང་ཡག་པོ་ཉན་ལོ། ཁོ་ཚོ་གི་ཀློག་ར། སོ་སོ་གི་མ་ཤེས་པ་དང་དེ་འདྲ་ཡོད་ན་ཡང་སོ་སོ་མཉམ་དུ་མཉམ་དུ་ཁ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 ་ལ་ལབ་བསྡད་ན་འགྲིག་ར། ཡ་ཡ། ཡག་པོ་ཀློག་ད་མཉམ་དུ་གཅིག་ཀློག་ད་ཁྱེད་རང་གི་ཡི་གེ་དེ་གི་མཉམ་དུ་གཅིག་ཞབས་ཞུ་བའི་ཉི་མ་རེ་རེ་ནེ་ཙོ་ལ་བྱམས་སྐྱོང་བྱམས་སྐྱོང་བརྒྱབ་ནས་ཟ་མ་སྟེར་རྗེས། ཏིས་ཏེ་ཨ། ངས་ཅིག་ཀློག་ཁྱེད་རང་ཉན་ཨ་ལོ། ཁྱེད་རང་དེ་འདྲ་སྦྱོར་ཀློག་རྒྱབ་དུས་ཙམ་པ་ཏིས་ཡ་ནོར་འཁྲུལ་འདུག་ར། ཏིར་ད་ཞབས་ཞུ་བས། ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས་ཟེར་ལབ་དགོས་རེད། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། འོ་འདུག་སེ་ཀློག་ཡ་བྱས། ཨ་ནི་དེ་ནས་དེར་ཀློག་དང་། ཧང་གོ་ནེ་ཙོ་མ་ནི་འཐུང་རོགས། ཨ་འུ་ནེ་ཙོ་ལབ་རེད། ད་སྤྱིར་བཏང་ང་ཚོ་ནེ་ཙོ་ཟེར་ལབ་ར། ཡང་དེ་ལ་མིང་ཐོས་པ་འདྲ་ར། ཨ་འུ་ནེ་ཙོ་ཟེར་ལབ་བྱས་ར། ཨ་ནི་ཨ་འུ་ནེ་ཙོ་མ་ཎི་གསུང་རོགས། ཡ། དེ་ནས། ཞེས་བཤད་པ་ན། ནེ་ཞེས་བཤད་པ་མ་རེད་ཟེར། ཞེས་བཤད་པ་ན་དེ་འདྲ་ལབ་རྒྱུ་མ་རེད། ཞེས་བཤད་པ་ན་ལབ། ཧ་གོ་ས། ཞེས་བཤད་པ་ན། ཞེས་བཤད་པ། ནེ། ཡི་གེ་ཐུང་དང་ནེ་ཙོས། ནེ་ཙོ་འགའ་ཞིག་དེ་སྟེ་ཨ། ཁྱེད་རང་དེ་ཁྱོད་ཚོ་ཡི་གེ་དེ་ཆུང་དྲགས་ཀྱི་འདུག་ཨེ། ཡི་གེ་ཆུང་དྲགས་ན་རྗེས་ལ་ང་ཚོ་ཡི་གེ་བྲིས་དུས་ཡང་ཡི་གེ་ཆེན་པོ་བཟོ་ཆོག་ར། ངས་དེ་ད་ལྟ་དེ་འདྲའི་རེ་རེ་ན་གཉིས་གཉིས་གསུམ་གསུམ་དེ་འདྲའི་འགྲོ་ཡ་བྱེད་དུས་ཡི་གེ་དེ་ཏིག་ཆུང་ཆུང་བཟོས་ར། རྗེས་ལ་ཡི་གེ་ཆེན་པོ་བཟོ་ཆོག་ར། ཡང་ངས་ཁྱོད་ཚོ་དཔེ་ཡི་གེ་མ་མཐོང་དཀའ་ངལ་མེད་འགྲོ་དྲན་གྱི་འདུག་དེ་འདྲ་རེད་ད། ནེ་ཙོས་དགའ་སྤྲོའི་ངང་ཟེར་ལབ་ར། ད་ནེ་ཙོས་དགའ་སྤྲོའི་ངང་། ཞེས་བཤད་པ་ན་ནེ་ཙོས་དགའ་སྤྲོའི་ངང་། ཨོ། ཡ། དེ་ནས་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ་བྱས་འདི་ཧ་གོ་ར། ད་དེ་ནས། ཞེས་འདོན་པ་རེད། འདོན་པ་རེད་དེ་འདྲ་ལབ་རྒྱུ་མ་རེད། ཞེས་འདོན་པ་རེད། ཧ་གོ་ས། ཞེས་འདོན་པ་རེད། དེ་འདྲ་ད་ན་ཁྱེད་རང་ལབ་ལ་ཞེས་འདོན་པ་རེད་ཟེར་ན་ཨ་ནི་མི་གིས་ཧ་གོ་མ་རེད་ད། ཡ། དེ་ནས་ཞེས་འདོན་པ་རེད། དེ་ནས་གྲྭ་པ་ཆུང་ཆུང་གི་བསམ་ལ། སེམས་ལ། སེམས་ལ། དེ་ཞབས་ཞུ། ཞབས་ཞུ་བས། ཞབས་ཞུ་བས། བས་ལོ། ཞབས་ཞུ་བས། ཞབས་ཞུ་བས། ཁ་ལ། ཁ་ལ་མ་རེད། ཁ་ལ། ཁ་ལ། ཉན་ནས་མ་ཎི་འདོན་ན་ང་ནི་ཁོ་ཁི། ཁོའི། ཁོའི། ཁོའི་བདག་པོ་ངོ་མ་ཡིན་པས། ཁྱོད་ལ་མི་འདོད་བསམ། ཨོ་ཙི་ཡག་པོ། ཨོ་ཙི་ཡག་པོ་ཀློག་སོང་། ཁྱེད་རང་བསྡུས་ཀློག་རྒྱབ་དུས་ཙམ་པ་ཏིས་ཏིས་དཀའ་ངལ་འདུག་དེ་འདྲས་རེད། ངས་ཅིག་ཀློག་འདུག་དེ་ནས་ཀློག་གི་ད། དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། འདིས་ར། འོ་ད་རྒྱུག་འདི་ས་འདིས་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན། ང་ནི་ཁོའི་བདག་པོ་ཡིན་ངོ་མ་ཡིན་པས་ཅི་ལ་མི་འདོད། ཅི་ལ་མི་འདོད་ཟེར་འདྲ་ལབ་ཡོད་མ་རེད། ཅི་ལ་མི་འདོད་སམ། ཡི་གེ་མཉམ་དུ་མཉམ་དུ་ཀློག་དུས་ཙམ་པ་ལ་ཡི་གེ་གཉིས་འམ་གསུམ་འདི་འདྲས་སྦྱར་བྱས་ཀློག་ར། འོ་དེ་བྱེད་དུས་ཙམ་པ་ལ་ཁྱོད་ཚོ་ཡི་གེ་གཉིས་ཙམ་གཉིས་ཙམ་འདི་བྱེད་ཀྱི་འདུག་ཡང་ཁོ་དོན་དག་དེ་ཞེ་དྲག་གོ་གི་མ་རེད་ར། ཅི་ལྟར་འགྲིག་གི་ཡོད་རེད་ད། ང་ནི་ཁོའི་བདག་པོ་ངོ་མ་འདི་འདྲ་ལབ་ན་ཨ་ནི་ཕར་ཕྱོགས་ཀྱི་དེ་དོན་དག་དེ་གོ་ཡ་ལ་དཀའ་ངལ་ཡོད་རེད། ང་ནི་ཁོའི་བདག་པོ་ངོ་མ་ཡིན་པས་ཅི་ལ་མི་འདོད་སམ། ཟེར་བ་འདི་འདྲ་སུ་ཀློག་ཡི་གེ་བསྡུས་ཀློག་འདི་རྒྱབ་དུས་ཁྱེད་རང་སྦྱོར་ཀློག་ཡག་པོ་རྒྱག་གི་འདུག་ཨ་ནི་བསྡུས་ཀློག་རྒྱབ་ཡ་ནང་ལ་དུས་ཚོད་སྟོང་པ་ཡོད་དུས་ཏིས་ཏིས་སྦྱང་ཧ་གོ་ས། བསྟན་འཛིན་དཔལ་སྒྲོན་བྱས། ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་མི་ཕམ་ཡིན་ད། མགྱོགས་པོ་ཀློག་བསྟན་འཛིན་མི་ཕམ། ལ། ད་ཀློག་བཞག་ཁྱེད་རང་། ཤ་པ་ས་པབ། ཡི་གེ་མཐོང་གི་འདུག་ཨ། ཏིས་མཐོང་གི་འདུག་གསལ་པོ་མཐོང་གི་མི་འདུག་ནོ་ནོ། ཡ་ཡ། ད་ཅི་ད་ལྟ་དེ་ངས་བཟོ་ཐུབ་མ་རེད། རྗེས་ལ་ཨ་ནི་ང་ཚོ་ཡི་གེ་ཚོན་ཁྲ་གཞན་པ་ཅིག་བྱས་བྱས་ན་ཡག་ས་རེད། ཨ་ནི་དེ་ཅིའོ། ཡ་དེ་འདྲ་ཁྱེད་རང་ཅིག་ཀློག་ད་ལེ། ཤ་པ་ས་པབ། ཤ་པ་ས་ཤབ། ཤ་ཞབས་ཀྱུ་ཤུ། བ་ས་བ། བ་ས་བས། བ་ས་བས། ཉ་གི་གུ་ཉི། མ། ར་འགྲེང་བུ་རེ། ར་འགྲེང་བུ་རེ་ར་རེད། མ་འགྲེང་བུ་མེ། ཡི་གེ་ཡག་པོ་ཀློག་མ་འགྲེང་བུ་མེ་རེད། ན་འགྲེང་བུ། ན་འགྲེང་བུ་ནེ། ཙ་ན་རོ་ཙོ། ལ། བ་ཡ་བཏགས་ཡ་མ་ས་ཡམ། བ་ཡ་བཏགས་ཡ་མ་ས་ཡམ་ག་འདྲས། བ་ཡ་བཏགས། བ། བ་ཡ་བཏགས་བྱ་མ་ས་བྱམ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། བ་ཡ་བཏགས་བྱ་ས་བྱབ། བ་ཡ་བཏགས། བ་ཡ་བཏགས་བྱ་ས་བྱེབ། ན་ས་ནེ། ཟ། མ། ས་པ་བཏགས་ས། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲབ། ས་པ་བཏགས་སྤ་ར་བཏགས། ས་པ་བཏགས་སྤ་ར་བཏགས་སྤྲ་ད་སྤྲེབ། ར་ཇ་བཏགས་རྗ་ས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཨ། བ་ན་རོ་བ། ཨ། བ་ན་རོ་བོ། མ་འགྲེང་བུ་མེ། ཁྱེད་རང་གི་ཡི་གེ་མ་གང་ག་ན་འགྲེང་བུ། ན་གང་ག་མ་ཆགས་འགྲོ་ཟེར་དེ་འདྲ། དེ་ཟེར་ན་རེད་ད། དེ་མ་འགྲེང་བུ་མ་རེད་ད་ལོ། ན་སེ། ན་འགྲེང་བུ་ནེ། ཙ་ན་རོ་ཙོ། མ། ན་གི་གུ་ནི། ག་ས་ཞབས་ཀྱུ་ཤ། ག་ས་ཞབས་ཀྱུ་ཤུ་ང་ཤུང་། ག་འོག་ས་ཞབས་ཀྱུ་སུ་ང་སུང་། ག་འོག་ས་ཞབས་ཀྱུ་སུ་ང་སུང་། ཁྱེད་རང་གིས་ག་ས་ཞབས་ཀྱུ་སུ་ང་སུང་ཟེར་ལབ། ག་ས་ཞབས་ཀྱུ་སུ་ང་ཤིང་འདྲ་བོ་ལབ་གི་འདུག་དེ་འདྲ་མ་རེད་ད། མིན་ན་ཁྱེད་རང་ལབ་སྟངས་ལབ་ན་ག་ས་ཞབས་ཀྱུ་སུ་ང་སུང་། ག་འོག་ས། ང་ཚོ་ག་འོག་ས་ཞབས་ཀྱུ་སུ་ང་སུང་ཟེར། ངས་ཀློག་སྟངས་བྱས་ན་དེ་འདྲ་སེ་ཀློག་གི་རེད། ད་དེ་ནས་འདི་ལབ་ད། ར་ན་རོ་རོ་ག་ས། ཨོ་ནོ། ར་ན་རོ་རོ་ག་ས་རོག་ཤ་འགྲེང་བུ་ཤེ་ས་ཤེས། བའོ་ཤ་ད། བའོ་ཤ་ད་ཤ། བའོ་ཤ་ད། བའོ་ཤ་བའོ་ཤ་ད། བའོ་ཤ་ད་ཤིས། པ། ན། ན་འགྲེང་བུ་ནེ། ཙ་ན་རོ་ཙོ་ས་ཙོགས། ད། ད་འོག་ག་འ། ད་འོག་ག་འ་གའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ་འ། གི་གུ་འི། ང་། ང་ང་ངང་། ཨ་ན་རོ་ཨོ། མ། ན་གི་གུ་ནི། པ། པ། པ་དང་པེ་མ་འགྲེང་བུ་མེ། པ་དང་པེ་མ་འགྲེང་བུ་མེ། ཧ་ཞབས་ཀྱུ་ཧུ། ཤ་འགྲེང་ཤ་འགྲེང་ད་འདི་འགྲིག་སོང་ལེ། གོ་འདི་མང་པོ་ཞིག་འདུག་ད་ཁྱེད་རང་དེ་མ་མཉམ་དུ་ཅིག་ཀློག་ད། ཞབས་ཞུ། ཞབས་ཞུ། ཞབས་ཞུ་པའི་ཉི་མ་ར། ཉི་མ་ར་རེད། དེ་ཚོ། ནེ་ཙོ་ལ། ནེ་ཙོ་ལ་ཅི་བྱུང་། ད་འདི་ཟེར་ངས་ཅིག་ཀློག་ཁྱེད་རང་ཉན་ཨ་ཀློག་ཞབས་ཞུ་བས། དེ་སྤྱིར་བཏང་དེ་ཡི་གེ་དེ་བར་ར། ད་མཉམ་དུ་ཡི་གེ་མང་པོ་མཉམ་དུ་ཀློག་ཡོང་དུས་ཙམ་པ་ལ་ཡ་ཀོ་བས་ཀློག་རེད། བས་ལབ་ཡ་ཡོད་མ་རེད། ད་ཞབས་ཞུ་བས་ལབ་ཡ་ཡོད་མ་རེད། ཞབས་ཞུ་བས། ཞབས་ཞུ་བས་ཉི་མ་རེ་རེར་ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས། ཨ་ཁུ་ནེ་ཙོ། མ་ཎི་གསུང་རོགས་ཞེས་བཤད་པ་ན་ནེ་ཙོས་དགའ་སྤྲོའི་ངང་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། ད་དོན་དག་དེ་ག་རེ་ལབ་ཡོད་རེད་ཟེར་ན། ཞབས་ཞུ་བ་ཟེར་ན་ཧ་གོ་སོང་ཨ། ཧ་གོ་སོང་། ག་རེ་ལབ་ཡོད་རེད་ཞབས་ཞུ་བ་ལབ་ན། ཞབས་ཞུ་བ་ལབ་ན་ག་རེ་ལབ་ཡོད་རེད། ཟ་འོ་ཟ། མ་རེད་མ་རེད། ཞབས་ཞུ་བ་ལབ་ན་དོན་དག་ག་རེ་ལབ་ཡོད་རེད། དོན་དག་ཧ་གོ་མ་སོང་། ཡ་ཡ། ད་གིན་ད་གོ་ལ་ངས་མང་པོ་ལབ་ས་རེད། ཞབས་ཞུ་བ་ཟེར་ན་འདི་ལབ་ཡོད་རེད། ད་ང་ཚོ་ད་ལས་ཀ་བྱེད་མཁན། དཔེར་ན་ཟ་ཁང་ནང་ལ་ཞབས་ཞུ་བ་ཟེར་དུས་ཟ་ཁང་གི་ཁ་ལག་ཡར་སྐྱེལ་མར་ག་ས། ཟ་ཁང་གི་ཨ་ནི་ཐ་ལིང་ལབ་ཡོད་ར། ཁ་ལག་ཟ་ས་དེ་ཚོ་མར་སྡུད་བྱེད་མཁན་ཞིག་དང་། འོ་དེ་ཚོ་འདྲ་བོ་ལ་ཞབས་ཞུ་བ་ཟེར། ལས་ཀ་བྱེད་མཁན་འདྲ་བོ་དེ་ཚོ་ལ་ཞབས་ཞུ་བ་ཟེར་དུས་ཙམ་པ་ལ་ཞེ་ས་རྒྱབ་ར། ང་ཚོ་ཨ་ནི་མི་ལ་ཡ་གུས་ཞབས་བྱས་བྱས་ལབ་རྒྱུ་རེད། དེ་མ་གཏོགས་གཡོག་པོ་ལབ་ཤོད་ར། གཡོག་པོ་ལབ་དེ་རེད། ད་ནམ་རྒྱུན་ཚིག་དཀྱུས་མ་ལབ་ན་ཕལ་པ་ལབ་ན་འོ་དེ་རེད་ར། ཞབས་ཞུ་བས་ཉི་མ་རེ་རེར། ཉི་མ་རེ་རེ་ལབ་ན་ཉི་མ་རྟག་པར་རེད། ཉི་མ་རེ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 ་དེ་རིང་སང་ཉིན་གནངས་ཉིན་ཉི་མ་རྟག་པར་རྟག་པར་ཡོད་ར། འོ་དེ་འདྲས་ལ་ཡ། ནེ་ཙོ་ལ་བྱམས་སྐྱོང་བྱས་ནས་ཟ་མ་སྤྲད་རྗེས་ཨ་ནི་བྱམས་པོ་བྱས། ཁོ་ལ་ཡག་པོ་བྱས། དཔེར་ན་བྱིའུ་དེ་ཚོ་ལ་བྱིའུ་ཆུང་བཏང་ཨ་ནི་ཡག་པོ་བྱས་ན་ཁོ་དགའ་པོ་བྱེད་ཀྱི་ར། སེམས་ཅན་ག་རེ་ཡིན་ནའི་ལས། འོ་དེ་འདྲས་བྱས་ནས་ཨ་ནི་ཁ་ལག་སྤྲད་རྗེས། ཁ་ལག་སྤྲད་རྗེས་ལབ་དུས་ཙམ་པ་ལ་ཟ་མ་སྤྲད་རྗེས་ལབ་དུས་ཁ་ལག་སྤྲད་ཚར་བའི་གི་རྗེས་སུ། ཨ་ནི་ཨོཾ་མ་ཎི་ག་ས། ཨ་ཁུ་ནེ་ཙོ་མ་ཎི་གསུང་རོགས། ཁྱེད་རང་གིས་མ་ཎི་ཅིག་འདོན་རོགས་བྱེད་དང་ཟེར་ལབ་རེད། ཁྱེད་རང་ང་ཚོ་རྒན་ལགས་ཀྱིས་ཨོ་དཔེར་ན་ཁྱེད་རང་བསྟན་འཛིན་མི་ཕམ་ར། བསྟན་འཛིན་མི་ཕམ་ཡི་གེ་འདི་ཀློག་རོགས་བྱེད་དང་ལབ་ཀྱི་འདུག་འོ་དེ་ནང་བཞིན་ཁྱེད་རང་གིས་ཨ་ནི་མ་ཎི་ཅིག་འདོན་རོགས་བྱེད་དང་ཟེར་ལབ་པ་རེད། འོ་དེ་ནང་བཞིན་ཕར་ལ་ཡང་རེ་བ་རྒྱག་དགོས། གསུང་རོགས་བྱེད་ཟེར་ན་ཨ་ནི་མར་ལབ་རོགས་བྱེད་དང་། གསུང་ཟེར་ན་ཞེ་ས་རེད་བ། གུས་ཞབས་ཀྱི་ཚིག་ར། དེ་མ་གཏོགས་ཅིག་ལབ་དང་ལབ། ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དང་ལབ་པ་རེད། འོ་དེ་ནང་བཞིན་ཁྱེད་རང་གིས་ཝའི་སྐལ་བཟང་ཟེར་ལབ་དང་ཟེར་འགྲོ་ཆོག་ར། འོ་དེ་འདྲའི་འདྲ་བོ་ལབ་པ་རེད། ད་གསུང་ཟེར་ན་ཅི་ད་གསུང་རོགས་ཟེར་དུས་ཙམ་པ་ལ་ཡང་ལབ་རོགས་གྱིས་ཟེར། ཞེས་བཤད་པ་ན། ཞེས་བཤད་པ་ན་ལབ་དུས་ཙམ་པ་དེ་འདྲའི་ལབ་དུས་ཙམ་པ་ལ། ཨ་ནི་ནེ་ཙོས་དགའ་སྤྲོའི་ངང་ཟེར་ན། ནེ་ཙོ་དེ་གིས་ད་ལྟ་བྱིའུ་འདི་བྱ་དེ་གིས་སེམས་དགའ་བོ་བྱས། སེམས་པ་སྐྱིད་མདོག་ཁ་པོ་སེམས་པ་དགའ་མདོག་ཁ་པོའི་ངང་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་འདོན་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་ལབ་པ་རེད་ལབ་པ་རེད། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ཧ་གོ་མ་སོང་ན་ཧ་གོ་མ་སོང་ལབ་པ་རེད། ཧ་གོ་སོང་ན་གོ་སོང་ལབ། ཧ་གོ་མ་སོང་ནས་ཧ་གོ་སོང་ལབ་ན་ཡང་ང་ཚོ་ད་ལྟ་དུས་ཚོད་བཏང་རོགས། ཨ་ནི་དེ་ལ་ཡང་དགོས་པ་ཡོད་མ་རེད། ཧ་གོ་ས། སོ་སོ་གིས་ནི་འདི་བྱས་ཧ་གོ་གི་འདུག་ཡ། འདི་ནས་ཤེས་མ་སོང་ན་ཤེས་མ་སོང་། ད་ངས་ག་རེ་ལབ་ཀྱི་ཡོད་དོན་དག་ཧ་གོ་གི་མི་འདུག་ཡི་གེ་ཀློག་ཤེས་ཀྱི་མི་འདུག་ག་རེ་ཡིན་ནའི་ལས་ཨ་ནི་ལབ་པ་ཡིན་ན་ཨ་ནི་ང་ཚོ་དུས་ཚོད་ཅིག་བཏང་དགོས་ར། སྐར་མ་45བཏང་དགོས་རེད། འོ་འདི་སོང་ཙང་ཨ་ནི་སོ་སོ་གིས་45ནང་ལ་ཚིག་གཅིག་ཡག་པོ་ཞིག་ཤེས་ནས་འགྲིག་གི་ཡོད་ར། འོ་དེ་འདྲས་སོང་ཙང་ཨ་ནི་ང་ཚོ་གིས་ཚིག་གཅིག་ཡག་པོ་ཤེས་ཡག་ཐབས་ཤེས་བྱས། ཁྱོད་ཚོ་གིས་དེ་ཆེད་དུ་ཡར་སྦྱངས་བྱས་ན་ཨ་ནི་ཡག་པོ་ཡོད་རེད། ཧ་གོ་སོང་། ད་དེ་རྗེས་ལ་ཚིག་མཐའ་མ་དེ་འདི་ཡིན་ད། དུས་ཚོད་ཞེ་དྲག་ལྷག་མི་འདུག་ད་ང་ཚོ་ག་རེ། བསྟན་འཛིན་ཚེ་རིང་། དེ་ནས་མར་ཀློག་དང་། བསྟན་འཛིན་ཚེ་རིང་། དེ་ནས་ཀློག་རོགས་བྱེད། ད་ཁྱེད་རང་དེ་ནས་ཀློག་དང་། ནས། ད་འགྲེང་བུ་དེ། ད་འགྲེང་བུ་དེ་ན་ས་ནས། ནས། ཀློག་དང་། དེ་ཆ་ཚང་ཀློག་དང་། ག་ར་བཏགས་གྲ་བ་ས་གྲྭ་བ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་། ག་གི་གུ་གི། ས་འགྲེང་བུ་སེ་མ་ས་སེམས། ལ། འོ་ད་ཞབས་ད་གི་གུ་དི་ས་འདིས། ཤའོ་བ་ས། ཤའོ་བ་ས་ཤོབ། ཞ་བ་ས་ཞབས། ལབ་དང་། ཞ་བ་ས་ཞབས། ཤ་བ་ས་བ། ཞ་བ་ས་ཞབས། ཞ་བ་ས་ཞབས། ཤ་ཞབས་ཀྱུ་ཤུ། བའོ་ཨ་གི་གུ་ཨི། མ་རེད། བའོ་ཨ་ཡི་གུ་ཡི་ལབ་རྒྱུ་མ་ད། དེ་ལ་ཡང་ད་གིན་ངས་མགོ་ལ་ལབ་ཡིན་པ། དེ་ལ་ཡང་སྤྱིར་བཏང་ཡི་གེ་དེ་པ་ཕ་བ་རེད། པ་ཕ་བ་མ་ན་གི་བ་རེད། ཡིན་ནའི་ལ་དེ་ལ་ཡི་གེ་གཉིས་གཉིས་གསུམ་གསུམ་དེ་འདྲ་མཉམ་དུ་སླེབས་དུས་དེ་ལ་བ་ཟེར་ལབ་རེད། ཨ་ཡི་གུ་ཡི་བས་ཟེར་བྱས་ནི། ཁ། ལ། ཉ་ན་ཉ་ན་ཉེ། ན་ས་ནས་མ། ན་གི་གུ་ནི། ཨའོ་ད་ན་དོ་ན་དོན། ཨའོ་ད་ན་རོ་དོ་ན་དོན། ཨའོ་ད་ན་དོ་ན་དོན། ན། ང་། ན་གི་གུ་ནི། ཁ་ན་ཁོ། ཁ་ན་ཁོ། ཁ་ན་ཁོ་ཨའོ། ཁ་ན་རོ་ཁོ་འ་གི་གུ་འི། གི་ཨོ་གི་གུ་འདུག་ཁ་ན་ཁོ་འ་གི་གུ་འི། བའོ་ད་གི་གུ་དི། ཨ། ན་མ། ཨའོ་བའོ་ད་ག་དག་བ་ན་བོ། ཡི་གེ་དེ་ཚོ་ཡི་གེ་མཐོང་གི་འདུག་བས། ཁྱེད་རང་གི་ཡི་གེ་གསལ་པོ་མཐོང་གི་འདུག་བས། ཆུང་ཆུང་བ་ཡིན་འདུག་ཨའོ། ཆུང་ཆུང་ཡིན་འདུག་ཡི་གེ་ཆུང་ཆུང་རེད་ཤག་ཡ་ཡ་ཡ། ད་རྗེས་ལ་ང་ཡི་གེ་ཆེན་པོ་བཟོ་ད་རྒྱུ་ཡི་གེ་ལྟ་ཡ་དེ་དཀའ་ངལ་ཡོད་ཟེར་ཡ། ཨ་ནི། ད་བོ་ད་ག་དག་པ་ན་རོ་པོ་ནི། ང་ན་ང་ན་རོ་ངོ་། མ། ཡ་གི་གུ་ཡི་ན་ཡིན། པ་ས་པས། ཅ་གི་གུ་ཅི། ལ། ཟུམ་བྱེད་དུ་ཡི་རེད། ཡ་ཡ་དེ་སི་ཨ་ལས་ཟུམ་བྱེད་ཨ། དེ་ནི་ཀློག་དང་། ཨའོ་ད་ན་དོ་ན་དོན། ཨའོ་ད་ན་རོ་དོ་ད་འདོད། ཨའོ་ད་ན་དོ་ད་འདོད། བའོ་ས་མ་ས་སམ། ཨོ་ཡ། ད་མཉམ་དུ་གཅིག་ཀློག་དང་། ད་དེ་མི་དེ་ན་ས་ནས་དེ་ནི། བ་ཆུང་བ་ཆུང་། གྲྭ་པ། གྲྭ་པ། ཆུང་ཆུང་། གི་སེམས། མ་རེད་མ་རེད། དེ་འདྲས་ཀློག་དགོས་རེད་ད། དེ་ནས་གྲྭ་པ་ཆུང་ཆུང་གིས། ཆུང་ཆུང་གིས། སེམས་ལ། སེམས་ལ། འདི། འདི། ཞབས་ཞུ་བའི། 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 ཁ་ལ། ཁ་ལ། ཉན་ནས། ཉན་ནས། མ་ཎི་འདོན་ན། མ་ཎི་འདོན་ན། ང་ནི། ང་ནི། ཁོའི་བདག་པོ། ཁོའི་བདག་པོ། ངོ་མ་ཡིན་པས། ངོ་མ་ཡིན་པས། ཅི་ལ་མི་འདོད་བསམ། ཅི་ལ། ཅི་ལ་མི་འདོད་བསམ། འདོད་བསམ། ང་ནི་གྲྭ་པ་ཆུང་ཆུང་གི་དེ་ཁ་ས་དགོངས་དག་དེ་ནས་གྲྭ་པ་ཆུང་ཆུང་གི་སེམས་ལ། འདི་ཞབས་ཞུ་བའི་ཁ་ལ་ཉན་ནས་མ་ཎི་འདོན་ན་ཟེར་ནི་གྲྭ་པ་ཆུང་ཆུང་འདི་གི་སེམས་ལ་ཡ། འདི་གྲྭ་པ་འདི་གི་སེམས་ལ་ཡ། མ་འདི་གྲྭ་པ་འདི་གི་སེམས་ལ་ཡ། འདི་གཡོག་པོ་འདི་གི་ཁ་ལ་ཡ། ཁོ་གི་གཅིག་ལབ་དུས་ཁོ་གི་ཁ་ལ་ཉན་གི་ཡོད་ན་ང་ད་ཁོའི་བདག་པོ་རེད་བ་ཟེར་ནི་ཁོ་གི་ངའི་ཁ་ལ་ད་ཉན་ཡ་ཡིན་པ་རེད་བ་ཟེར། དེང་སང་སྐད་ཆ་རེ་བཤད་ན་བསམ་གི་ཡོད་རེད་ར། ཡིན་ནའི་ལས་ནི། ང་ནི་ཁོའི་བདག་པོ་ཡིན་པས་ཅི་ལ་མི་འདོད་བསམ། ང་ཁོའི་བདག་པོ་རེད་དེ་ཁོས་ངའི་ཁ་ལ་ཉན་གི་མི་འདུག་འདྲ་བོ་ལབ་ཤོད་ར། ཉན་གི་མི་འདུག་ག་རེ་བྱས་ནས་ཉན་གི་མེད་ན་བསམ་ཡ་ཟེར། འོ་དེ་འདྲའི་འདྲ་བོ་དོན་དག་འདྲ་བོ་དེ་འདྲའི་ལབ་དགོས་རེད། ཡ་ཡ་ཐུགས་རྗེ་ཆེ། ད་ནི་ང་ཚོ་དེ་ཁ་ས་དུས་ཚོད་རྫོགས་སོང་། ཨ་ནི་རྗེས་མ་དེ་བྱེད་དགོས་རོ། སང་ཉིན། ཚེ་རིང་རྒན་ལགས། ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་། ཚེ་རིང་། ཚེ་རིང་།